ཅ་ལག་ལེན་ན་མཇུག་མ་ལེན་ག་ལེན། ཡུ་ཊུབ་པ། ཐ། ཐ། ཤོང་རེད། ད་འགྲོ་རེད། གསོལ་ཇ་བཞེས། ཡ་བཀྲ་ཤིས་བདེ་ལེགས། ལྕགས་པོ་ཕྱིན་ནས་ཕེབས། Thank you. ཨ་ཅེ་བ་མོ་ལ། ཨ་ཅེ་བ་མོ། ཁ་སང་པོ་ཨིན་ཇི་ལ་དང་། ཡ་བཀྲ་ཤིས་བདེ་ལེགས། Thank you, thank you. ལྕགས་པོ་ཕྱིན་ན། སྐྱིད་པོ་ཡོད་བྱུང་། སྙིང་རྗེ། ཨོམ་བིཆ་དེ་མེ་མོ་རེ་བལ་རེད། ཨོ་རེད། ཨོམ་བིཆ་ད་བེ་གི་བྱུང་། བི་ཌིའོ་ལི་ཡིར་ད་ཨོམ་བིཆ་གི། མཇུག་མ་ཨ་བ་མོ་ཡིན་པ་ལ་ཤོད་ལ། ཨ་ལེ། མཇུག་མ་ཨ་བ་མོ་ཡིན་པ་ལ་ཤོད། ཨ་ཅེ་བ་མོ་ལེ་བ་ལ་སྙིང་རྗེ། ལེ་ང་ཚོ་ཟེར་ལེ་འདུག་མ་ལེ། ཨེ་ལེ། སའུ་སའུ་ལེ་ཁོ་ར་ཇེ། ཨ་མོ་ནིའུ་ཡོག་ར་ཁྱོད་ཚོ་པ་ལ་ནིའུ་ཡོག་རེད། གཅིག་པ། ཨ་ལེ། པད་མས་ཅིག་ཁྱོད་ང་གནམ་བདག་ཡོད། གནམ་བདག་དང་ང་ཚོ་ཁྱོད་ང་སྔོན་མ་དང་པོ་སི་ཊར་ཊིང་དུ་མ་ལས་ཀ་བྱས་ཚེ་མཉམ་བཟོ་ཤག་རྗེས་ལ་ཁོ་ཚོ་ཡང་མ་སྐད་ཆ་བཤད་ད་ཡ་ཡི་འཇོག་འདུག་ད། ཁྱེད་ཀྱི་མེད་ཁྱེད་ཀྱི་མེད་སྤུན་ཀྱག་ཞིག་ལས་བྱ་ཡ་སྐད་ཆ་བཤད་བྱ་ཡི་འཇོག་འདུག་ད། ང་ཕྱི་རྒྱལ་འགྲོ་ཡོད། ཁ་སང་འདི་ག་རེ་འདི་ང་ཚོ་འདི་གཞི་པ་ལ་ད་འདི་ན་སྒམ་ར་ཡ། སྒམ་རེ་མ་ཤེས་ར་འདི་ག་རེ་འདི་ཨིན་ཌི་གོ་ན་ར་ཡ་ཇོ་ལ་ཐོག་ཕྱིན་ན་ར་ལོག་མ་ཕྱིན་ན་ར་ཅ་ལག་བརླག་གི་ཡོད་ཟེར་ད། ལོག་མ་ཕྱིན་ན་ཡ། ཨོ་ལོག་མེད་ན་ལས། ཡོད་ས་ཁ་ར་མི་ཁུ་དི་ར་མ་ཐ་ཤི་ནི་ད་བ་ཙ་ལ་རོ་ཡ། དམག་མི་ཇ་ཀེ་ཡ་ཡག་པོ་འཇུར་ད་ར་ཆ་བུ་ཇི་ར། འོ་ད་གི་ཇོ་ལ་འདི་ན་བརླག་སྐྱོར་ཞིག་གནམ་གྲུ་ན་བརླག་སྐྱོར་ཞིག་བརླག་ས་འདུག་ཇོ་ལ་ན་བཏང་ཤ་ར་ཇོ་ལ་ན། ནང་ལྷག་མི་འདུག་མེད་ན་མེད་ན་ད་གི་པྲོ་ཚེ། སུ་གེ་ཞིག་པ་འདོད་མ་རེད། མཛེས་མ། མཛེས་མ། འདི་ར་འདི་ར་ཇིའོ་རེད་དེ་ཞིག་ཕྱི་རྒྱལ་ཕྱི་རྒྱལ་འགྲོ་རེད་མོན་གྷོ་ནས། ཡ། ལོག་བཟང་པོ་ཕྱི་རྒྱལ་ལ་སྟོན་དགོས། དེ་ཚང་མ་ཕྱི་རྒྱལ་ཡོད་རེད། ལོག་ལོག་ཟེར་བ་འོང་དེ་རེད། ཕྱི་རྒྱལ་ལ་ཨེ་ནི་མར་ཏོ་ཨེ་ནི་ཆེ་མར་ཏོ་ཏིས་པ་ཟེར་བ་འོང་དེ། ཙ་ཙ་ལ་གོ་རེ་ནི་ཆི་དེ་ཏི་དེ་ཕ་སི། ཕྱི་རྒྱལ་ལ་འགྲོ་བ་ཚར་ནས་ཁ་ལག་ཟ་བ་མི་འདུག་དེ། འོང་དེ་དེ་ཆེ་བ། Bye. Subscribe བྱས་ལ། Like, share, subscribe. ཨ་ནི་གཞན་པ་ཨ་ཅོ། ཨ་ནི་གཞན་པ་དྲིལ་བུ་རྡུང་རོགས་གནང་། ར། དྲིལ་བུ་ཨ་ཁུ་མ་ར་འོ་ཅོ་དྲིལ་བུ་ར། འདི་བ་ལ་བེལ་ཨའི་ཀོན་ཅིག་ཡོད་རེད། དྲིལ་བུ་ཅིག་ཡོད་རེད། འདི་རྡུང་རོགས་གནང་། ཨ་ནི། ཡུ་ཊུབ་པ་འདྲ་ཅིག་རེད། ཨ་ནི། ཀོ་མེན་ཊི་ཡག་པོ་ཡག་པོ་བྲིས་རོགས་གནང་། ཀོ་མེན་ཊི་སྡུག་ཅག་པོ་བྲིས་སྲིད་རོ། ཡག་པོ་བྲིས་ར་ཡ་ང་ཡ་ར། ཨ་ནི་ཀོ་མེན་ཊི་ཡག་པོ་བྲིས་རོགས་གནང་། ཨ་ནི་མཇུག་མ་ཐུག་གོ། བའི། བིལ་ལེ་ད་ཡ། ཡིན་ར། ཡིན་ར་ཡ། བིལ་ལེ་བིལ་ཚམ་ཚམ་འགྲོ། ཨོ་ཁེ། ལོག་པ། ཞང་ཧ་ཆུ་བ་གོང་སེ་གོང་སེ། ཡ་ཡ་བའི་བའི། ཚང་མ་ལོ་བའི་བའི། ཡུ་ཊུབ་པར། བའི་བའི། བའི་བའི། ང་ཁོ་ལ་སྐད་ཆ་བཤད་ཧ་གོ་སྟེ། ད་གོང་ཐ་ལོ་འདི་ན་འཛུལ་ཚར་སོང་། ས་འདི་ཕྱིན་འདྲེ་ད། རྗེས་ལ་སླེབས་ད། རྗེས་ལ་སླེབས་རོགས་ཨ་ནི། ད་ལྟ་ལྟ་མེད་མཁན་དེ་ཚོ་གང་སོ་བཙལ་ཡ་ད། བཀྲ་ཤིས་བདེ་ལེགས། ཡ་ཡ། ད་ཡག་པོ་བྱུང་སོང་། ད་ཡང་རྗེས་མ་ཤོག་ལོ། སྐྱིད་པོ་བྱུང་སོང་། ཡ་ཡ་བའི། བའི། ཨོ་ཨ་ཚེ་རིང་། ཁ་སང་ང་བི་ཌིའོ་བྱེད་ག་འདིར་གྲོགས་མཐོང་ཡ་མི་འདུག་ཞི་དྲག་ཚང་མ་རུམ་ལ་འཛུལ་བསྡད་འདུག་ད་ནོ་ས་རོ། སློབ་གྲྭ་བདུན་འདི་བ་ལ་ཕུཊ་བོལ་རྒྱག་ཕུཊ་བོལ་རྩེ། ཧེ་འདི་གེམ་དྲུག་པ་རེད་འདུག་གེམ་དྲུག་པ། ལེབ་ལེབ་འདི་གེམ་བདུན་པ་རེད་ཟེར། ད་ལྟ་འགྲོ་ར་མ་སོང་། མཇུག་མ་འགྲོ་མཇུག་མ། མཇུག་མ་ལི་རོ་གེམ་བདུན་པ་བྱས་དྲུག་པ་བྱས་དེ་ཚོ་གང་ཚོ་ལོ་ལ་རྒྱག་ད། དེ་ཚོ་གང་ཚ། ཨ་མ། ཆེ་འདི་བི་རེད། འདི་རེད། འདི་ཆུང་ཆུང་རེད། ང་ཚོ་ཞིང་གཅིག་ག་ལ་འོང་ཞིང་ཁ་དེ་ཚོ་བི་སྐོར་ར་ཞེ་དྲག་རྒྱག་ར་མ་སོང་། མོན་གྷོ་གི་ཞིང་ཁ་དེ་ཚོ་ཆེན་པོ་དཔེ་རེད་ལ་སོ་ཡ། པུ་ར་རེད། ཨ། པུ་ར་ཡོད་པས། ཀེ་ལ་བཏབ་ཡོད་པ། ཨ། དེ་ཚོ་རེད་ཡ། ཨ་མ་མ། ཁེ་དེ་ཨེར་པོར་ནང་སླེབས་སོང་། མ་གི་ད་ཀབ་བོ་ཊལ་སྟེར་ཏེ། कितना है? འདི་འདུག་སྟེ། ཆེན་པོ་ཞེ་དྲག་མི་འདུག་ཆུང་ཆུང་ཞིག་འདུག་བདེ་པོ་ཞིག་འདུག་འགྲོ་ཆོག་ཆོག་འཛུལ་ཆོག་ཆོག་ད་ཅིག་ཟ་བ་མ་རེད། ངས་ཅིག་གེ་ཊི་ནམ་བར་2་རེད་ཡོད། ད་ལྟ་གེ་ཊི་ནམ་བར་1་ལ་བསྡད་དེ་ཡོད། དེ་ས་དོ་ཨོ་ཆི། ཨེར་པོར་ཊི་བདེ་པོ་འདུག་ཡ། ཆུང་ཆུང་ཞིག་འདུག་ར། ནང་ལོགས་རང་ཚོ་ཅེག་ཨིན་བྱེད་འཛུལ། བོ་ཌིང་བདུན་སྐོར་ར་འདུག་བདེ་པོ་འདུག་ད། གཞན་པ་ཅིག་སྐོར་ར་ཞིག་བྱ་སྐོར་ར་ཞིག་བྱ་སྐོར་ར་ཞིག་ག་འདི་ཞིག་བླ་མ་ལགས་ངའི་སབ་སི་ཀ་རའི་བར་ལྡི་ལི་ལ་ཕེབས་ཡ་རེད་ཤག་ད་ལུང་གི་ཅིག་ཉོ་ཤག་མ་རེད་དེ་རིང་། བླ་མ་རི་ཀ་མེན་ཌ་བྱས། ལུང་གི་ཡག་པོ་འདུག་རེད་ཡག་པོ་འདུག་ད་རེད། ཀོ་ཊོན། Same, same cotton. ཀོ་ཊོན་ད་རེད་རེད་རེད། ཨ་ཤ་ཡག་པོ་འདུག་ག་རེ་ཀ་ལར་ག་རེ་འདུག་ཡག་པོ། ག་རེ་ཅོའི་སི་ད་རེད། ತಗೊಂಡ್ರಿ ಮೇಡಮ್? ཨ་ཡོ་ང་ཚོ་ཁ་གོ་མ་འདུག་ཡ་ཆུ། མང་ཆེ་ཀའོ་འདུག་ཀའོ་འདུག་གང་གི་མི་འདུག་ཀའོ་འདུག་ཀའོ་ཡག་པོ་འདུག་དེ་ཡག་པོ་འདུག་དེ་ཡག་པོ་འདུག་ཀའོ་དེ་ཕི་རེཤ་ཚོ་འདུག་སྟེ། དེ་ང་མར་ད་བླ་མ་ཡི་ལྟ་ལ་སྟ་ཡ། རེད་རྒྱུ་ཆ་དཔེ་ཡག་པོ་འདུག་བླ་མ་ཡི་གྱོན་ལ་སྟ་སའུ་ཐི་ལ་ན་ལུང་གི་སྐོར་ཟེར། ཡ། དྲན་རྟེན་འདྲ་ཡག་པོ་འདུག་རེད་འགྲོ་ལ། ད་དེ་ཅིག་ད་ཁྱོད་ཚོ་རྗེས་ལ་ངེད་ཀྱི་བི་ཌིའོ་ནང་སྟོན་དགོས་ར། ལུང་གི་ཅིག་གྱོན་ནས་ར་ར་བླ་མ། རེད། འདི་ད་སའུ་ཐི་ག་ཅིག་ཅིག་ཨེ་འདྲ་འགྲོ་ཞིག་ཉོན་ཁྱེར་འགྲོ་ཟེར་རུམ་ལ་ཤ། ག་རེ་ར་ཤ་འོ་ར་ཁོ་ཚོ་མ་སི། འདི་ཅིག་ཁྱེར་འགྲོ་ཟེར། ཆག་འགྲོ་ཟེར་རོ། बन्नी मैडम। रुमाल है क्या आपके पास? हाँ? रुमाल है क्या? क्या? रुमाल। रुमाल, हैंकरचीफ। नमस्ते। Excuse me. These are handkerchiefs. How much for this? 200. བཀྲ་ཤིས་བདེ་ལེགས། Subscriber. Like, share, subscribe གང་མང་མང་གནང་རོགས་གནང་། ལྷོ་ཕྱོགས་ནས་ཞུ་རྒྱུ་ཧོབ་ལི་ཨེར་པོར་ནས། ཁོ་རང་དེ་ཕེབས་ཤག་ང་རང་མཇལ་སོང་ཁོ་རང་དེ། ང་དེ་བླ་མ་མང་པོ་ཞུ་རུ། འོ་ཙུ་ཙ་མ་རེད་གས། ཚང་མ་གསུང་ཆོས་ལ་ཕེབས་ཤག་གསུང་ཆོས་དམ་ས་ལ་གསུང་ཆོས་ལ། ག་རེ། ཡང་འགྲོ་བ་ཡིན་ཟེར་ཏེ། Remaining all passenger ladder 2, 1 to 15 passenger ladder 1. 1 to 15, 1 to 15 मारे, 27 रे। A, B, C. Which is it number? 27 A and C. A and C. A. ལྡི་ལི་གནམ་གཤིས་ཡག་པོ་མི་འདུག་ལྡི་ལི་གནམ་གཤིས་དེ་ཤ་གནམ་གཤིས་ཐིབས་ཏེ་ཟེར། ཨབ་ས་སོ་ལྡི་ལི་ལས་སུ་ལྡི་ལི། ཨོ་ཁེ། དེ་ད་རུམ་ར་དེ་རུམ་ར་ཁག་པོ་ཞུ་ཆིས་ད། འདི་ཁུག་ཅོ་དེ་ཅིག་ཚུད་འདི་ར་ཏག་ཏག་ར་སེ་ཡོག་ཆིས། और देखो हमारा हीरो बेड लगाता है, नया नया साफ साफ बेड लगा रहा है अभी छोटू, है ना? རུམ་ར་ཁག་པོ་ཞུ་འདུག་ད་གི་ལས་ལོག་མི་འདུག་ད་ཆུང་ད་ལྟ་འདི་དུས་ཚོད་འདི་ལ་གསུང་ཆོས་དུས་ཚོད་འདི་རེད་འདུག་ཨ། མི་ཚང་མ་ཡ་ད་ལྟ་གསུང་ཆོས་དུས་ཚོད་འདི་རེད་འདུག་མི་ཚང་མ་ཡ་འགྲོ་ཡ་དུས་ཚོད་འདི། ཨོ་ཁེ། ཚང་མ་ལོག་བཀྲ་ཤིས་བདེ་ལེགས། Alright, welcome back. ཁ་སང་ནས་མར་ཊེ་ཝེལ་བྱས། མོན་གྷོ་འགྲོ། མོན་གྷོ་སྐོར་ར་རྒྱག་ཧར་ཕའུན་ཌེ་ཤན་གི་ཅིག་ཀོན་སར་དེ་ཚོ་ལྟ་ཚང་མ་བྱས། ཡག་པོ་དཔེ་ཆགས་སོང་ར། འདི་ནས་ལྡི་ལི་སླེབས། ལྡི་ལི་སླེབས་འདི་ར། རུམ་རག་ཡ་ཁག་པོ་དཔེ་ཆགས། གཅིག་པ་གཅིག་རྐྱང་འགྲོ་དུས་ངས་འགྲོ་ཡ། རུམ་རག་ཡ་ཁག་པོ་ཞིག་ཆགས་སོང་། ཨེ་ནས་ཅི་ལ་ཡ་བྱས་མ་བྱས་རུམ་གཅིག་རག་སོང་། འོ་དེ་ལ་དེ་ཉི་མ་གཉིས་བསྡད་ར། ཉི་མ་གསུམ་པ་དེ་ལ་འགྲོ་ཡ་ཕྱིན། ང་ཉི་མ་གཉིས་པ་དེ་དགོང་དག་དེ་འགྲོ་ཡ་བྱས་ནས་བྷས་ཀེན་སེལ་ཆགས་སོང་ར། བྷས་སླེབས་ཚར་བྱས་མི་སྐྱོ་བྱས་ནས་ཉོ་བས་འཇོག་ཡ། འོ་དེ་འདྲ་བྱས་ནས་ཀེན་སེལ་ཆགས་སོང་ར། བྷས་གོ་བརྡ་རོ་ཡོད་དེ་འཇོག་འདི་ནེག་སི་ཉི་མ་གཅིག་ཐེ་བ་དེ་ཡིན། འདི་ནེག་སི་དེ་ཡང་འོ་ཡར་སླེབས་ར། ཡར་སླེབས་དེ་བི་ལ་སླེབས་ཚར་ཡིན། ཕའི་ནལ་ལི། ཨོ་ཁེ། བི་ལ་གཅིག་སླེབས་ར། དེ་ཡང་སོ་ར་རོ་ཁོང་ཐེ་བས་འཇོག་ཡ། གནམ་གཤིས་གྲང་མོ་འདུག་ཚ་བོ་གྲང་མོ་གཉིས་ཆ་ག་ལས་འདྲ་ཡར་མར་འགྲོ་ར། སྐྱིད་པོ་ར་ཞིག་འདུག་སུ་སུ་ཡ། སུ་སུ་ཡ་རུམ་ལས་ར་རུམ་གསར་པ་ར་ཡང་སྐྱིད་པོ་ཞིག་འདུག་ལེ། ད་ལྟ་ཆུ་ཚོད་ད་ཏིས་ད་ལྟ་ད་ཅི་བི་ཌིའོ་ཨེ་ཌིཊ་བྱེད་བསྡད་པ། འོ་དེ་རེད་རེད། ད་ཁ་ལ་ན་མ་ལ་ན་མི་དེ་མོན་གྷོ་ལ་མི་དེ་སྐྱིད་པོ་ཞིག་བྱུང་སོང་། ད་ཡིན་ཚོ་མ་ལ་མི་མོན་གྷོ་མི་དཔེ་ཡག་པོ་འདུག་ར། མོན་གྷོ་མི་དེ་ཚོ་ཧང་སང་ཡ་སཔོར་ཊིབ་ཡོད་འདུག་ཨ་ནི་ཝེལ་ཀམ་མིང་དཔེ་འདུག་མི་ཚང་མ་ཧ་ཧུ་ལ་འདི་འདུག་ར། ག་རེ་མཐོང་སོང་ལབ་ན་ངས་མོན་གྷོ་ནང་མི་དེ་ཚོ་ལ་ད་ཁོ་རང་ཚོ་ཏིས་ཅིག་ཞེ་དྲག་ངོ་ཚ་ཡ་དེ་འདྲ་ག་མི་འདུག་ར། ངོ་ཚ་ཅོ་རུ་ཅོ་ཅོ་རུ་ཅོ་ཡ་ངོ་ཚ་སྐྱོ་རུ་ཨེ་འདྲ་རུ་ཅི་ཡ་མི་འདུག་ཚང་མ་དཔེ་ཕ་རེང་འདུག་དཔེ་ཡག་པོ་མཐོང་སོང་ངས། འོ་དེ་ཡ་ཅིག་ད་དཔེ་རུ་བཞག་པ་ཡིན་ན་ད་ལྟ་དེ་སྒོར་གཞས་རུ་འཁྲབ་འདུག་ཨ་མ་སྒོར་གཞས་གཞས་ཅིག་པི་ལེ་བྱེད། སྒོར་གཞས་ཡོད་རེད་ལབ་པ་ད་ཡ་མི་གང་ཟག་དཔེ་དགའ་བོ་བྱེད་འདུག་ར། ཨ་ནི་སྒོར་གཞས་གཞས་དེ་ཅིག་བཏང་གི་འདུག་ར། ཨ་ནི་ནེག་སི་མི་གང་ཟག་ལངས་འདུག་ད་བསྡད་མཁན་ཡོད་མི་གྲངས་ཀ་བྱ་ཡོད། བསྡད་མཁན་མི་གྲངས་ཀ་བྱ་ཡོད། That means དཔེ་ཉུང་ཉུང་། འཁྲབ་མཁན་མང་བ་འདུག་བསྡད་མཁན་ཉུང་བ་འདུག་ད་མང་པོ་འཁྲབ་བསྡད་འདུག་བསྡད་མཁན་གང་ཁ་ཤས་ཡོད་རྒྱུ་དེ་ཚོ་ཡར་ལངས་ནས་ཁོང་ཚོ་བི་འཁྲབ་བྱས་དོ། དཔེ་ཡག་པོ་མཐོང་སོང་། འོ་དེ་མོན་གྷོ་མི་མང་དེ་ཚོ་ཁྱོད་རང་ཚོ་བ་ཅིག་ད་དེ་འགྲོ་སྟངས་ཤིག་དོ། དེ་དཔེ་གནང་བ་འགྲོ་དཔེ་ཡག་པོ་འདུག་འདི་ཀུན་དགའ་ཚེ་འཕེལ་ཨ་མ་དང་ཁོང་ཚོ་ནང་མི་བྱས། མཉམ་དུ་ཁོང་ཚོ་མཉམ་དུ་དཔེ་ཡག་པོ་ཡར་མར་འཆམ་ཡ་རག་སོང་ར། དམིགས་བསལ་གྱི་ཀུན་དགའ་ཚེ་འཕེལ་ཨ་མ་ལ་ནི་དཔེ་མ་སྲིད་ཐུགས་རྗེ་ཆེ་ལབ་ཡ་ར། ཨ་ནི་ཁོང་མོ་རང་གི་ཨ་མ་ཀུན་དགའ་ཚེ་འཕེལ་ཨ་མ་ནང་ལ་བསྡད་ཡིན་ར། ཉི་མ་བཞི་རེ་ལྔ་རེ་ཅིག་བསྡད་ཡིན་ར། ཨ་ནི་དཔེ་སྐྱིད་པོ་བྱུང་སོང་། ཨ་ནི་དཔེ་ཡག་པོ་བྱས་སོང་ར། དཔེ་ཡག་པོ་བྱས་སོང་། ཁ་ལག་ཞོགས་པའི་ཉིན་གུང་དང་ཁ་ལག་ཚང་མ་གྲ་སྒྲིག་བྱས་ནས་ར། དཔེ་ཡག་པོ་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། འོ་དེ་འདྲ་བྱས། ཨ་ནི་ཅིག་ལ་མོན་གྷོ་ག་ཅིག་གནམ་གཤིས་དེ་དཔེ་ཡག་ཐག་ཆོད་འདུག་ན་མི་མང་པོ་ཞིག་ལ་གནམ་གཤིས་དཔེ་ཚ་ཞིག་ནག་ཚོགས་དཔེ་ཡོད་ལ་ཨེ་འདྲ་བྱས་མི་འདུག་ན་གནམ་གཤིས་དཔེ་སྐྱིད་པོ་བྱུང་སོང་། ཨ་ནི་ཞོགས་ཀའི་ཉིན་གུང་གནམ་གཤིས་དེ་འདྲ་སྐྱིད་པོ་ཅིག་ལ་ཨེ་སི་བཏང་བཞག་རྒྱུ་འགྲོ་མིན། རླུང་རྒྱག་བཞག་རྒྱུ་འགྲོ། རླུང་རྒྱག་བསྡད་ཡ་བྱུང་བ་ཡ། ཞོགས་ཀའི་གོང་དུ་རླུང་རྒྱག་བསྡད་འདུག་ར། ཉིན་གུང་དཔེ་རླུང་རྒྱག་འདུག་ད་ཡིན་ན་ཉིན་གུང་ཉི་མ་ཚ་པོ་འདུག་ར། ད་དེ་སུ་ཞྭ་མོ་གྱོན་གཟུགས་པོ་བཀག་འགྲོ་འགྲིག་ཤག་འོ་དེ་འདྲ་བྱས། ཨ་ནི་ས་ཆ་དེ་ཧང་སང་ཡ་རེད། ཧང་སང་ཡ་སྐྱིད་པོ་ཁོ་ར་པི་ལེན་བྱས་ར། ཨ་ནི་ས་དེ་ཚོ་ཆེན་པོ་བྱས་ཞིང་ཁ་དེ་འདྲ་ཆེན་པོ་ཆེན་པོ་འདུག་ར། དགོན་པ་ཨེ་འདྲ་ཆེན་པོ་ཆེན་པོ་འདུག་ར། གཞིས་ཆགས་ཨེ་འདྲ་ཆེན་པོ་ད་ཁ་ལ་ཁ་ནས་གང་ཟེར་ངས་ཁ་ནས་གང་ཟེར་མོན་གྷོར་སླེབས་པ་དེ་ཚང་མ་ཆེན་པོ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 ་ཅན་ཅན་རེད། འོ་དེ་འདྲ་བྱས་ཨ་ནི་ཤིང་ཏོག་འདྲ་མི་འདྲ་ཡོད་ཡོད་བྱས་ཨ་མ་ཞུ་སྐྱིད་པོ་བྱུང་སོང་ད་ཡོང་མོན་གྷོར་ཛིན་དཱ་བཱད་རེད་འདུག་ད་ཧང་སང་ཡ། འོ་དེ་འདྲ་བྱས་ཨ་ནི་གཅིག་ལ་ད་ངེད་ཀྱི་མི་མང་གཅིག་རོ་མི་མང་གི་ཀམ་པེ་རི་ཛན་གཅིག་རོ་North and South ཨེ་འདྲ་མོན་གྷོར་མི་དེ་འདྲ་མང་པོ་འདུག་ད་ལྟ་ང་སྦེལ་ཀོབ་འགྲོ་ཡ་ར་ཡ་མ་རེད། ད་ལྟ་ངས་མོན་གྷོར་གཅིག་པོ་སྐད་ཤོད་གོ་ད་མི་ཨེ་འདྲ་མང་པོ་ནོར་ཐ་ལ་ཨེ་འདྲ་ཡོད་མ་རེད་ཞེ་དྲག་ཡོད། ཨ་ནི་གཅིག་ལ་ང་ཨེ་འདྲ་མར་འགྲོ་དུས་ག་ལ་ཨེ་འདྲ་མི་མང་པོ་ཧོབ་ཏེ་མི་མང་པོ་འཛོམས་ས་རུ་གཅིག་སླེབས་རོ་སྐྱིད་པོ་རེ་ཞིག་འདུག་ཡོད། བོད་པ་མང་བ་ལ་བསམ་ཡ་བྱོས་ཡ། འོ་དེ་འདྲའི་ཊའིབ་འགྲོ་གཅིག་སྐྱིད་པོ་ཞིག་བྱུང་སོང་ལ་ཡང་འོ་དེ་འདྲ། ཧོ་ད་བི་ལ་ཡ་སླེབས་ཚར་རེད། ང་རང་རུམ་སླེབས་བསྡད་ཡོད། ཨ་ནི་དང་པོ་ཉལ་ཡིན། སྐྱིད་པོ་ཞེ་ཅིག་གཉིད་ཤོར་སོང་ར། ཨ་ནི་ཁྱོད་ཚོ་སྟོན་གྱི་འདུག་བྱུང་མ་རེད། ད་དུང་སྐད་ཆ་མང་པོ་བཤད་ཡོད། ད་མོན་གྷོར་སྐོར་ལ་ད་ཁ་ཤས་ཁ་ཤས་སྐད་ཆ་ལྷག་ཡོད་ར། ངས་རྗེས་ལ་དྲན་གྱིན་དྲན་གྱིན་ངས་བཤད་ཀྱི་བཤད་ཀྱི་བྱུང་ར། ཨོ་ཁེ།